བཞུགས་ཁྲི་རིན་པོ་ཆེར་མཎྜལ་ཐུག་ཏུ་བོད་སྐོར་150་དང་ཇི་ལྟར་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་དཀོན་མཆོག་བསྟན་འཛིན་སྐུ་བཟང་འཕྲིན་ལས་ལྷུན་གྲུབ་པའི་བཟང་པོ་མཆོག་ལ། མཎྜལ་རྟེན་གསུམ་དང་ཕུན་སུམ་དུ་བོད་སྐོར་40000་ཐམ་པ་དང་དར་དཀར་ལྷ་ཆེན་རྣམས་ལ་བོད་སྐོར་1000་དང་ཇི་ལྟར་སྤྲུལ་སྐུ་ལས་སྣེ་རྣམས་ལ་བོད་སྐོར་1000། དགེ་འདུན་འདུས་མང་ཡོངས་ལ་བོད་སྐོར་1000། ཉེས་སྐྱོང་ཞི་ལྷག་རྒྱས་པ་དང་། གང་གིས་ཞི་བཟང་ཟླ་བའི་མར་ངོ་སྟོན་པའི་མདངས་འཕྲོག་ཅིང་སེམས་དཔའི་བརྩོན་འགྲུས་བརྩོན་འགྲུས་གསར་བ་འགྲོ་ཀུན་མིག་གི་བདུད་རྩི། ཐུགས་རྗེའི་འདབ་མ་ཀུན་ནས་བསྐྱོད་དེ་འཇིག་རྟེན་གསུམ་གྱི་མགོན། སྐྱབས་པ་ཐུབ་དབང་པདྨ་དཀར་པོའི་ཞབས་པད་བདག་བློའི་ཡིད་དུ་སྐྱོང་། འདི་དུས་ཀླུ་རིགས་འགྲོ་དང་མ་མའི་མཛའ། མ་འོངས་བྱམས་པ་ད་ལྟ་ཡང་བསྐྱར་དུ། ཀུན་གྱི་མཐའ་ནི་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་མགོས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་མགོས་ཕྱག་འཚལ། དམ་ཆོས་དགོངས་པ་གཅིག་པའི་རྩ་བ་ད་འདི་ཁ་སང་ཉི་མ་སོང་ཚར་བ། ད་འདི་རྒྱབ་ལྗོངས་ཚུལ་དུ་དེ་ནས་དམ་ཆོས་དགོངས་པ་གཅིག་པའི་སྣང་གསལ་ཡེ་ཤེས་སྒྲོན་མ་འདི་མར་ལུང་ཅིག་ཞུ་ཡ་རེད། འདི་ཏོག་ཙམ་འགྲེལ་བཤད་ཞུས་ན། འདི་སྣང་གསལ་ཡེ་ཤེས་སྒྲོན་མ་འདི་ཕྱོགས་སྒྲིག་ཅིག་བྱས་རེད། དེ་བྱས་ཡ་འདི་ཨ་ནི་ལོ་ད་མང་པོ་ཅིག་སྔོན་ལ་ཨ་མི་རི་ཀའི་ད་ལྟ་Wisdom Publishers ཟེར་མཁན་དེ་དེ་ནས་ཅིག་དེབ་ཅིག་བཟོ་རོགས་བྱེད་ཟེར་བྱས། མཁན་པོ་བསྟན་འཕེལ་མཉམ་པོ་སླེབས་སོང་། དེ་ནས་ལོ་གཅིག་ཅིག་ལ་ཡང་བསྐྱར་སླེབས་བྱས་ཅིག་བཟོ་རོགས་བྱེད་ཟེར། དེ་བསྟན་འཕེལ་གྱིས་དམ་ཆོས་དགོངས་པ་གཅིག་པའི་ཅིག་ཐོག་ལ་ཨ་ནི་ག་འདྲས་ཅིག་བཟོ་གནང་ན་ཅིག་བཟོས་རོགས་གནང་། དེ་ནས་ཡིག་སྒྱུར་བྱེད་ཡ་ག་རེ་ཡིན་ན་དེ་ཁོ་རང་གིས་འདི་བྱེད་ཀྱི་ཡིན་ཟེར། དེ་འདྲས་བྱས་ནས་དེ་ནས། དགོངས་གཅིག་འདི་ང་ཚོ་སྔ་ཤོས་རེད་པ་སོར་ད་པར་མ་རེད་པ། འདི་དུས་རབས་14འི་ནང་དུ་བ་རིན་ཆེན་ཕུན་ཚོགས་འདིའི་སྐབས་ལ་པར་ཅིག་འཁོད་ནང་དུ་བ་ཞེས་རེད་འདི་རེད་པ་རེད། འདི་ནས་ད་བྲིས་མ་ཅིག་དེ་ནས་ཧྥ་རན་སི་གི་དཔེ་མཛོད་ཁང་ནས་རྙེད་པ་རེད། བྲིས་མ་ཅིག་ཡིན་ན་ཚོན་ཁྲ་བྱས། ཡང་གལ་ཆེ་སོང་ཚོ་ཡི་གེ་ཚོ་ཚད་དམའ་པོ་བྱས་བྱས་ཡི་གེ་རྙིང་པ། སྐྱོབ་པ་ཞལ་བཞུགས་ཀྱི་དེའི་དུས་སྐབས་ཀྱི་སྐྱོབ་པའི་བཀའ་འབུམ་རྙིང་པ་ཚང་མ་ཡི་གེ་འདི་གཅིག་པ་ཡི་གེ་རྐང་པ་རིང་པོ་འདི། འོ་དེ་འདྲ་ཞིག་རྙེད་ཅིང་འདིའི་ནང་ལ་དེ་ནས་མཆན་བུ་དགའ་རོགས་ཅིག་ཡིན་དུས་པར་མ་འདི་ནང་ལ་མཆན་བུ་དང་རྩ་བ་འདྲ་བོ་གཅིག་པ་བྱས་བྱས་མར་བརྒྱབ་འདུག་འདི་ནང་མཆན་བུ་དང་སོ་སོ་སོ་ཡང་ཕྱེ་འདུག་ཁྱོད་འདི་ཡང་ཏོག་ཙམ་ཁྱད་པར་འགྲོ་གི་ཡོད་ས་རེད་བསམ། དེ་ནས་དགོངས་གཅིག་ད་རྩ་བ་བྱེད་ས་རེད་དེ། སྤྱན་སྔ་དེ་བྱེད་དགོས་རེད་པ། ད་སྤྱིར་བཏང་འགྲེལ་བཤད་མང་པོ་ཡོད་རེད་པ། རིན་ཆེན་མ་ཡིན་ན། དེ་ནས་ང་ནས་ཡིན་ན་ཡང་དེ་ནས་ཆོས་གྲགས་ཀྱི་འགྲེལ་བཤད་དང་། དེ་ནས་ཞྭ་དམར་གྱི་འགྲེལ་བཤད་དང་། མི་བསྐྱོད་རྡོ་རྗེའི་འགྲེལ་པ་དང་ད་མང་པོ་ཡོད་རེད་པ། དེ་མིན་པའི་ཕྱིས་སུ་དེ་མཁན་པོ་དེ་འདྲ་མང་པོ་རྩོམ་ཡོད་རེད། ཡིན་ན་ཡང་ང་ཚོ་རྩ་བ་འཛིན་ས་རེད་པ། གཞི་རེད་པ་འཛིན་ས་ཅིག་མེད་ན། གསུང་དེ་ཚོ་མཁས་པ་སོ་སོའི་བཞེད་ཕྱོགས་རྩ་བ་གསུང་ཁོ་རང་རང་མ་བསྡད་པ་ཞིག་ཡང་ཕར་ཚུར་འཁྱོག་འགྲོ་གི་འདུག་བ། འོ་འདི་ཡིན་དུས་འདི་གཞི་འཛིན་ས་དེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་མཛད་པའི་དེ་རང་རྩ་བ་འཛིན་དགོས་ཀྱི་འདུག་བ། འོ་འདི་རྩ་བ་འདི་འཛིན་དགོས་ཡ་འདི་གལ་ཆེན་པོ་འདུག་བསམ། ཟླ་ཉིན་ན་ཚ་ཏོག་འདི་བྱས་པའི་སྒང་དེ་ཐེ་ཝན་ལོ་གཉིས་ཟེར་བ་འདིའི་སྒང་ལ་དེ་ནས་བསྟན་འཕེལ་ངས་སྔོན་མ་ཚོམས་དང་པོ་འདི་བརྒྱུད་བྱས་ལོ་ཁ་ཤས་ཕྱིན་རེད། འདི་ཚུར་བསྐུར་ཤོག་ལབ། ཨ་ནི་ཡང་བསྐྱར། འདིའི་ཧྥ་རན་སི་གི་འདི་ནང་བཞིན་བྱས། ང་རང་མ་དེ་ཊེབ་ནང་ལ་མར་བརྒྱབ། དེ་འདི་ནང་གི་ཁ་ཤས་ལུང་གཅིག་པ་གཅིག་པ་དེ་འདྲའི་ཉིས་བརྩེགས་སུམ་བརྩེགས་ཡོད་པ་དེ་ཚོ་ད་ལུང་གཅིག་གིས་འཐུས་པ་བྱས་མང་པོ་ཡང་ཡང་བསྐྱར་ལུང་མང་པོ་འདོན་ཏེ་ག་ ཁྱད་མི་འདུག་ཨ། དེའི་ནང་ནས་ལུང་གཙོ་བོ་དེ་སངས་རྒྱས་ཀྱི་ལུང་། སངས་རྒྱས་ལུང་དེ་ཡང་བཀའ་འགྱུར་སྤར་མ་མང་པོ་ཡོད་རེད་པ། སྡེ་དགེ་བཀའ་འགྱུར་ནང་ལ་འཚོལ་ནས། སྡེ་དགེ་བཀའ་འགྱུར་ནང་འཚོལ་ཡག་ལས་ཀ་གཙོ་བོ་ད་དཀོན་མཆོག་བསྟན་འཛིན་བྱས་རེད། དེ་མཐུན་གྱི་མི་འདུག་མཚམས་ཤང་སངས་རྒྱས་འདི་ན་ཡོད་པ་འདི་དང་བཀའ་འགྱུར་ནང་ཡོད་པ་འདི་ཡང་ཏོག་ཙམ་ཚིག་ཁྱད་པར་ཏོག་ཙམ་ཡོང་གི་འདུག་བ། དེ་འདྲ་ཞིག་བྱས་རེད། དེ་ནི་ངས་དེ་ཡང་རྒྱ་གར་གྱི་ད་ང་ཚོ་འདི་ནང་ལ་མང་པོ་ཞིག་རྒྱ་གར་མཁས་པ་མང་པོ་ལུང་མང་པོ་ཞིག་འདུག་བ། ཨ་ནི་དེ་ཚོ་མི་དགོས་བྱས། སངས་རྒྱས་རང་གི་ལུང་འདི་བྱས། ཕག་མོ་གྲུ་པའི་ལུང་འདི་བྱས། དེ་ནི་སྐྱོབ་པ་འདི་ཡོད་རེད་བ། འདི་གས་འདི་གཙོ་བོ་བྱས་བྱས། དེ་ནི་གཞན་དག་ཏོག་ཙམ་ཁུ་བསྡུ་བྱས། ཁ་ཤས་ཡང་ཚིག་བཤད་སྐྱོར་བཤད་སྐྱོར་ཐེངས་མ་གཉིས་གསུམ་ལྡབ་བཤད་པ་འདི་གཅིག་མི་ཤོར་མི་དགོས་བྱས། འདི་འདྲས་བྱས་བྱས་དེ་ནི་འདི་བྱས་རེད། བྱས་བྱས་བསྒྱུར་བྱས། ཨ་ནི་ངས་དུམ་བུ་དུམ་བུ་ཚོམས་བྱས་བསྒྱུར་བྱས་ཕར་བསྟན་འཕེལ་ཁོ་རང་སྤྲད། ཨ་ནི་བསྟན་འཕེལ་ཁོ་རང་ཡང་འདི་ཞིབ་འཇུག་བྱས་བཅུག་བྱས། ཡང་ཁ་ཤས་ཡོད། རིན་ཆེན་མ་ནང་ལ་འདི་འདྲས་འདུག་འདི་འདྲས་འདུག་འདི་འདྲས་ཏོག་ཙམ་ཕར་ཚུར་ཡང་ཁོ་རང་ཞིབ་འཇུག་བྱས་ཏེ་དྲི་བ་དང་འདི་འདྲས་ཚུར་བཏང་བྱས་ཚུར་ང་སྤྲད་རེད། ངས་སྤྲད་ཚར་ནས་ཨ་ནི་ངས་དེ་ཚོ་ཕར་ཚུར་ཡང་ཞུ་དག་བཏང་རེད། ཁོ་རང་དེ་ནས་ཡང་མཁན་པོ་ཉི་མ་རྒྱལ་མཚན་ལ་ཕར་ཕུལ་བྱས། མཁན་པོ་ཉི་མ་རྒྱལ་མཚན་ཡང་འདི་གས་ཚང་མ་ལོ་ཕར་ཞུས་བྱས། མཐའ་མ་མཐའ་མ་དེ་ཨ་ནི་ང་ཚོ་འདུག་སེ་གཏན་འབེབས་རུ་བྱས་བྱས་འོ་དེབ་ཅིག་བཟོས་ཡོད། ཨ་ནི་འདི་ཕར་ཚུར་པར་མ་བརྒྱབ་ཡིན། ད་ལྟ་དེ་དེ་ནི་ད་ལོ་འགའ་རོ་ཕྱིན་རེད་པ། དེ་ནི་དེ་ད་ལྟ་རྒྱ་ཡིག་ནང་ལ་བསྒྱུར་བཞིན་འདུག་རྒྱ་ཡིག་ནང་ལ་དེ་ནི་ང་ཚོ་ད་ཐའེ་ཝན་ནང་སྐད་སྒྱུར། ང་ཚོ་འབྲི་གུང་སྐད་སྒྱུར་ད་མཁས་ཤོས་དཀོན་མཆོག་ཕུན་ཚོགས་རེད། དེ་ནི་ཁོང་ད་སྔོན་མ་ནས་སྐད་སྒྱུར་མང་པོ་བྱས་རེད། ཡི་གེ་མང་པོ་བསྒྱུར་རེད། དེ་འདྲ་བྱས་ད་ཁོང་སྤྱིར་བཏང་གི་ཐའེ་ཝན་ནང་ལོགས་ལ་སློབ་གྲྭ་ཆེན་མོ་ཐོན་ཚར་ཏེ་ཡིན་ན་ཡང་རྒྱ་ནག་ལ་དེ་ནི་བོད་ཡིག་བསླབ་བྱས་བསྡད་རེད་ལོ་མང་པོ་ཅིག་དེ་འདྲ་བྱེད་དུས་རྒྱ་ནག་གི་དེ་ནི་པེ་ཅིང་སློབ་གྲྭ་ཆེན་མོ་གི་དེ་ནི་ད་རབ་འབྱམས་པ་ཐོན། ད་ཚད་མཐོ་ཤོས་ཐོན་བྱས། ཁོང་བསྒྱུར་ཡག་དེ་ཚོ་འོ་དེ་ཁོང་གིས་བསྒྱུར་རེད། སྦྱིན་བདག་དེ་ཚོ་ད་ལྟ་ཁུ་ཡི་ལིང་ཁོ་ཚོ་གནང་བྱས་འོ་དེ་འདྲས་སེ་པར་མང་པོ་བརྒྱབ་པ་རེད། རྗེས་སུ་ཡི་རང་ཡོད། འདི་ད་རེས་ཁོ་ཚོ་ཕར་འགྲོ་བ་བླ་མ་ལུང་བྱེད་རོགས་བྱེད་ཟེར། ངས་འདི་ད་ལྟ་ལུང་ཅིག་ཞུ་ཡག་ཡིན།